ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་གྲོང་ཁྱེར་མ་མ་ལ་པུ་རམ་དུ་མཇལ་འཕྲད་དང་འབྲེལ། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་སྐོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དབང་གྲགས་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་ཡས་ཡིན། ཨ་ནི་རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ནས་རྡ་རམ་ས་ལའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་དུ་ཕེབས་པ་འདི་ལ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐོག་མ་དེ་ཚོགས་གཞོན་མཆོག་ལ་ཡ་བཀའ་འདྲི་ཞུ་ཡས་འདི་ད་ད་རིང་ཨེ་ཤེ་ཡའི་ནང་གི་ད་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་པ་གཉིས་རྒྱ་གར་ལ་ཡ་མཇལ་འཕྲད་གནང་གི་ཡོད་རེད། འདི་ལ་ཡ་ད་འཛམ་བུ་གླིང་ཚང་མས་ཀྱི་ད་ཅིག་དོ་སྣང་ཤུགས་ཆེན་པོ་བྱས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་དབུ་ཁྲིད་གཉིས་དེའི་སྔོན་ལ་ཡ་2018་ལོ་ལ་ཡ་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ལ་ཡ་དུ་ཡང་ནང་མོལ་མཇལ་འཕྲད་ཞིག་གནང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ད་འབྲོག་ལམ་ལ་ཡ་ས་མཚམས་ཀྱི་དཀའ་ངལ་དང་རྙོག་དྲ་ཆེ་བའི་ཅིག་སྐབས་ལ་ཡ་ཨ་ནི་འདུག་འདིའི་རྗེས་ལ་ཡ་མཇལ་འཕྲད་གནང་བ་ཅིག་དང་། ད་ཡང་ད་ལྟ་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་འདི་ཡང་ད་རྒྱ་གར་ནང་ལ་ཡ་ཀ་ཤི་མིར་གྱིས་མཚོན་པའི་གི་ད་ཡང་གནད་དོན་ཁག་ཅིག་ལ་ཡ་དཀའ་རྙོག་དང་འདི་འདྲས་ཡོད་པའི་སྐབས་འདི་ལ་ཡ་ཨ་ནི་པ་ཀི་སི་ཐན་གྱི་སྲིད་འཛིན་རྒྱ་ནག་ལ་ཡ་ཕར་ཕེབས། རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་། ཨ་ནི་ཀ་ཤི་མིར་གྱི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་རྒྱ་ནག་གིས་ད་པ་ཀི་སི་ཐན་ལ་རྒྱབ་སྐྱོར་ཡོད་ཟེར་ཡ་ལ་སོགས་པའི་ད་འདི་འདྲས་ཀྱི་གནད་དོན་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་གྱི་འབྲེལ་མོལ་འདི་རྙོག་དྲ་ཚ་པོ་དང་ཅིག་འདི་འདྲས་ཀྱི་གནས་སྟངས་ཅིག་ད་མཐུན་པའི་ཆ་མང་པོ་ཡོད་མཁན་ཅིག་ཡང་མ་མཐུན་པའི་ཆ་དང་དཀའ་རྙོག་ཡང་མང་པོ་ཅིག་ཡོད་མཁན་འདི་འདྲས་ཅིག་གནས་སྟངས་ཆགས་ཡོད་དུས། དེ་གཉིས་ཀྱི་འབྲེལ་ལམ་འདི་དོན་དམ་པའི་ཐོག་ནས་ག་འདྲས་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་རེད། ད་རིང་གི་ད་ལྟ་ག་ཟེར་རེད། སྲིད་འཛིན་ཞི་ཅིན་ཕིང་ད་ལྟ་སྲིད་བློན་མོ་དི་གི་ད་སྟབས་བདེ་གི་མཇལ་འཕྲད་ལབ་གི་འདུག་བ། ང་ཚོ་སྤྱི་བཏང་ད་ལྟ་འདི་དོན་དག་གཉིས་འདྲ་པོ་ཅིག་ད་ག་ཟེར་རེད། ང་རའི་མཐོང་ཕྱོགས་ལས་རེད། སྤྱི་ཡོངས་ཀྱི་ང་ཚོས་ད་ལྟ་དཔྱད་ཞིབ་པ་ཚོས་ཀྱི་གསུང་དེ་རེད། ལོ་རྒྱུས་ཐོག་ནས། ད་ང་ཚོ་ཅིག་སྟབས་བདེ་གི་མཇལ་འཕྲད་འདི་མང་ཆེ་འདི་ལྷོད་ལྷོད་བྱས་བྱས་ཨ་ནི་མི་དགའ་མོས་བཟོ་ཡ་འདི། ཡིད་འཕྲོག་པ་བྱེད་ཡ་འདི། ཨ་ནི་ཉེ་པོ་བཟོ་ཡ་འདི་འདྲས་ཀྱི་ལས་རིམ་དང་མཉམ་དུ་བཟོས་གནང་སྲོལ་ཅིག་འདུག་བ། ད་ལྟ་དཔེར་ན་ལོ་རྒྱུས་ནང་ལ་ཡ་འདུག་སེ་གོ་བ་ཡིན་ན། འདས་པའི་2014་ལ་ཞི་ཅིན་ཕིང་གཅིག་སླེབས་ཡོད་རེད། ད་ལྟ་ཞི་ཅིན་ཕིང་ཚར་གཅིག་སླེབས་པ་རེད། ཁོ་རང་གི་སྟབས་བདེ་གི་མཇལ་འཕྲད་གནང་ས་གི་ས་ཆ་གཉིས་ཀ་ལོ་གནད་འགག་གཉིས་ལ་ཁྲིད་ཡོད་རེད། གནད་འགག་དང་པོ་འདི་ཞི་ཅིན་ཕིང་མདོ་སྨད་ཁོ་རང་གཞོན་སྐྱེས་སྐབས་སུ་ལ་ཡ་ཁོ་རང་གི་བསམ་བློའི་ནང་ལ་རྒྱ་གར་གྱི་ཧིན་རྡུ་ཆོས་ལ་ཡ་ཞེ་དྲག་གི་དགའ་མོས་ཡོད་ཅེས་བཤད་སྲོལ་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་རིག་གཞུང་ལ་དགའ་མོས་ཡོད། ལྷག་པར་དུ་མེས་པོ་དམ་པ་གྷན་དྷི་གི་ལྟ་གྲུབ་ལ་ཡང་ང་ཞེ་དྲག་གི་ཨ་ནི་ག་ཟེར་རེད། ཡིད་སྨོན་ཡོད་ཅེས་དེ་འདྲས་བཤད་སྲོལ་ཡོད་པ་ཡིན་ཙང་། 2014་ལ་མེས་པོ་དམ་པ་གྷན་དྷི་གི་བསྟི་གནས་ཁང་མང་ཆེ་ལ་ཡ་ཨ་ནི་སྐབས་དེ་དུས་སྟབས་བདེ་གི་མཇལ་འཕྲད་སྐབས་སུ་ལ་ཡ་ཁྲིད་གནང་ཡོད་རེད། ད་རིང་འདི་ཆ་བཞག་པ་ཡིན་ན་ད་ཡང་ལོ་རྒྱུས་དང་འབྲེལ་བ་ཡོད་པ། སྔོན་མ་རྦད་དེ་རྒྱ་གར་གྱི་རྒྱ་གར་རྒྱལ་ཕྲན་རེད་བ། རྒྱ་གར་དུས་རབས་7་པའི་སྐབས་སུ་གི་རྒྱ་གར་གྱི་ཕ་གི་གི་རྒྱལ་ཕྲན་པཱ་ལི་ཝ་ནན་ཟེར་ཅིག་གི་རྒྱལ་རྒྱུད་དང་། ཨ་ནི་རྒྱ་ནག་གི་ཏང་རྒྱལ་རྒྱུད་གཉིས་ཀྱི་བར་ལ་ཡང་འབྲེལ་བ་ཡོད་པ་བྱས་བྱས། ཨ་ནི་ཧུན་ཚང་ཨ་ནི་མ་ནི་མར་ཕེབས་བྱས། དེ་ནས་ད་ད་རིང་ད་ལྟ་ས་ཆ་འདི་ལས་གནད་འགག་ཅིག་བརྩི་དགོས་རེད། ཁོ་གཉིས་གཉིས་ཐུག་ཡས་འདི་གནད་འགག་རེད་དེ། དེ་ལས་གནད་འགག་ཆེ་འདི་ཐུག་སའི་གི་ས་ཆ་འདི་ག་བ་རེད་བརྗོད། ལྡི་ལི་ལ་མཇལ་གྱི་ཡོད་མ་རེད། མུམ་བྷེ་ལ་མཇལ་གྱི་ཡོད་མ་རེད། མེང་ལོར་ལ་མཇལ་གྱི་ཡོད་མ་རེད། ཧའེ་དར་བཱད་ལ་མཇལ་གྱི་ཡོད་མ་རེད། མཇལ་ས་འདི་ཕ་གའི་ལོ་རྒྱུས་ཀྱི་ཐོག་ནས་གཉིས་ཀ་དྲན་སྐུལ་དང་ལྡན་པ། ལོ་རྒྱུས་དྲན་སྐུལ་དང་ལྡན་པའི་ཐོག་ནས་དེ་འདྲ་ཅིག་བྱེད། མོ་དི་གིས་ནམ་རྒྱུན་ཕྱག་ལས་མང་ང་ཅིག་གནང་པའི་སྐབས་སུ་ལ་ཡ། སྐབས་དུས་ཚང་མ་དཔྱད་པ་བྱེད་ཀྱི་འདུག་བ། དཔྱད་པ་བྱས་བྱས་ཨ་ནི་མི་འབྲེལ་བ་གནང་སའི་མི་འདི་ལ་ཡང་ཨ་ནི་ཐོག་མར་ཨ་ནི་ཆ་ཚང་ཉུག་བྱས་ཨ་ནི་འཆར་གཞི་འདིང་མཁན་འདི་སྲིད་བློན་ད་ལྟའི་མོ་དི་ཁོ་རང་གི་ཁྱད་ཆོས་སུ་ར་ཅིག་བསྐྲུན་གྱི་འདུག་བ། བྱས་ཙང་ད་ལོ་1300་གི་ལོ་རྒྱུས་ཡོད་སའི་གི་ས་ཆ་ཅིག་ལ་ཨ་ནི་དེ་རིང་ག་ཟེར་ཕ་གའི་རྒྱ་ནག་གི་སྲིད་འཛིན་ཕ་གའི་སྟབས་བདེ་གི་མཇལ་འཕྲད་འདི་གནད་འགག་ཅིག་འདི་རེད་བ། བྱས་ཙང་ད་ད་ལྟ་མཇལ་འཕྲད་འདི་ལ་ཡ་དཀའ་རྙོག་ཅན་གྱི་དུས་ཚོད་འདི་ནང་ལ་ཨ་ནི་ལོ་རྒྱུས་མང་པོ་ཡོད་པ། ཨ་ནི་ལྷག་པར་དུ་ཕ་གི་བརྒྱུད་ནས་ཨ་ནི་རྒྱ་ནག་ལ་ཡ་དུས་རབས་7་པའི་གི་ཡས་མས་ལ་ཡ་ཨ་ནི་སྒོམ་སྒྲུབ་ཉམས་ལེན་དེ་འདྲས་ཡང་ཨ་ནི་དར་སྤེལ་གནང་ཡས་ལ་ཡ་ཨ་ནི་ ཆོས་པ་དེ་ཚོ་ཕེབས་གནང་བྱས་དེ་འདྲའི་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ། ཨ་ནི་ལྷག་པར་དུ་དེ་ནས་རིག་གཞུང་དང་འབྲེལ་བ་ཡོད་མ་ཆོས་དང་འབྲེལ་བ་ཡོད་མ་ཟད། ཨ་ནི་ཚོང་འབྲེལ་ཡང་རྒྱ་ནག་གི་ཚོང་འབྲེལ་དེ་རྒྱ་མཚོ་བརྒྱུད་ནས་ཡོང་བ་ཡིན་ན་ས་ཕར་ནས་བྱས་ནས་ཨ་ནི་ལྷོ་ཤར་ཨེ་ཤི་ཡ་ཡོངས་རྫོགས་ལ་ཁྱབ་ཀྱི་ཡོད་རེད། དེ་འདྲའི་ཡང་རང་བཞིན་གྱི་ངོ་བོ་ཅིག་སྟོན་ཡ་ཡོད་པ། གསུམ་པ་དེ་ལ་ཡང་སྐབས་དེ་དུས་རྒྱ་གར་གྱི་པ་བི་ལོན་རྒྱལ་རྒྱུད་ཀྱི་རྒྱ་ནག་གི་སྐབས་དེའི་དུས་ཀྱི་དཔོན་རིགས་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ལ་ཡང་བོད་དང་ཨ་རབ་རྒྱལ་ཁབ་ཚོས་ཀྱི་ལྷོ་ཤར་ཨེ་ཤི་ཡ་ལ་ཡང་བཙན་གནོན་བྱེད་ཡོང་གི་འདུག་དྲག་གནོན་བྱེད་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ག་ཚོད་རེད། རྒྱ་ནག་གི་དམག་གི་རྒྱབ་སྐྱོར་གནང་རོགས་གནང་ཞེས་ནས་འདི་འདྲ་ལོ་རྒྱུས་ནང་ཐོན་གྱི་འདུག་བ། བྱས་ཙང་དེ་ཡིན་དུས་ལོ་རྒྱུས་ཞེ་པོ་ཅིག་གཏིང་ཟབ་པོ་ཅིག་ཡོད་ས་ཅིག་ལ་ཡང་མཇལ་འཕྲད་གནང་ཡ་གི་གནད་འགག་མཉམ་དུ་ལ་ཨ་ནི་ད་ལྟའི་ད་ཉེ་བའི་ཆར་ལ་དཀའ་རྙོག་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ད་ཀ་ཤི་མིར་གྱི་གནད་དོན་འདི་ཆ་བཞག་པ་ཡིན་ན། ད་ལྟ་ང་རང་ཚོ་ཨུ་རྒྱན་ལགས་གསུངས་པ་ནང་བཞིན་རེད། པ་ཀི་སི་ཐན་གྱི་སྲིད་བློན་ཕ་གིར་ཕྱིན་བྱས་སྐུ་སྒར་ཕྱིན་པ་རེད་དེ། ཕ་གིར་བཤད་པའི་སྐབས་ཀྱི་རྟ་དེ་ཡོད་ཟེར་ཡ་གི་བཀའ་མོལ་འདི་དང་། དེ་རིང་ཕ་གིར་ལ་ཡ་མ་སླེབས་གོང་ལ་ཕྱི་སྲིད་ལས་ཁུངས་ཀྱི་སྐད་ཆ་བཤད་ཡ་དང་ད་ལྟ་གཉིས་བར་ལ་ལྟ་ཡོང་དུས་ད་ཕ་གིར་ཁྱིམ་མཚེས་རྒྱལ་ཁབ་གཞན་དག་དེ་གསུང་སྐད་ཤོར་དེར་ད་འཛམ་བུ་གླིང་སུ་གང་གིས་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་བྱུང་མ་སོང་། བློ་གཏད་ཡིད་ཆེས་བྱེད་ས་གིས་རྒྱབ་སྐྱོར་བྱས་མ་སོང་། ད་དཀོན་མཆོག་ལ་མ་གཏོགས་རེ་བ་མེད་བྱས་ནས་བཤད་སོང་བ། དེ་འདྲ་ཡིན་དུས་དེ་འདྲའི་གི་གནས་ཚུལ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་གནད་དོན་འདི་ད་འདས་པའི་གནད་དོན་མང་པོ་ཞེ་པོ་ཅིག་སྒང་ལ་ཡ་ཁོ་རང་གཉིས་བགྲོ་གླེང་བྱེད་བསྡད་ཡ་ཅིག་དང་མཐའ་མ་དེ་གཅིག་བྱས་ན་ཨ་ནི་སྟབས་བདེ་གི་མཉམ་མཐུན་གྱི་ཐོག་ལ་ཡིག་ཆ་ཅིག་ཐོན་གྱི་རེད་ཅེས་བྱས། ད་ཡིག་ཆ་ཐོན་ཡ་འདི་གི་ནང་ལ་ད་གཙོ་བོ་འདི་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཡ་དེ་རེད། གཅིག་འདི་འཇིགས་སྐུལ་རིང་ལུགས་པ་གི་གནད་འགག་འདི་རྒྱ་གར་ལ་ཡ་རྒྱལ་ཁ་ཞེ་པོ་རག་བསྡད་ཡོད་རེད། རྒྱ་ནག་གིས་ག་ལ་གང་འཚམ་ཅིག་འདི་ཐང་ཐང་བཤད་བསྡད་པ་རེད། འཇིགས་སྐུལ་རིང་ལུགས་ཐོག་ལ་ཡ་ཤུགས་ཆེ་ཤོས་ཅིག་བཤད་ཡ་ཅིག་རེད། ཨ་ནི་རྒྱལ་ཁབ་སྟོབས་ཆེན་གཉིས་ཀྱི་བར་ལ་ཚོང་འབྲེལ་གྱི་འདི་གནད་འགག་ཆེ་ཤོས་ཅིག་སྒང་ལ་ཡ་བཤད་ཡ་ཅིག་གི་དོན་དག་ལ་ཡ་གཞི་བཞག་གི་ཡོད་རེད། ད་ས་མཚམས་ཀྱི་སྐད་ཆ་འདི་ནི་སུ་གང་གི་རེ་བ་ཅིག་ཡོང་ཡ་ཅིག་མེད་པ་ཅིག་ཡིན་ནའི་ད་ས་མཚམས་ཀྱི་ཆེད་དུ་སྐད་ཆ་བཤད་ཡ་འདི་ཁོ་རང་བཞིན་གྱིས་གྲུབ་པ་ཅིག་རེད་ཅེས་བྱས། ད་འདི་གཙོ་བོ་བྱས། ཨ་ནི་འདས་པའི་ལོ་རྒྱུས་ནང་ལ་རྒྱ་དཀར་ནག་གཉིས་བར་ལ་ང་རའི་ལྟ་ཕྱོགས་ལ་ཡ་ས་མཚམས་ང་ཚོ་བར་ལ་ཡོད་སྔ་མ་ནས་ཞེ་པོ་ཅིག་མེད་པའི་རྣམ་པ་འདྲ་བོ་ཅིག་ཡིན་ནའི་རྒྱ་དཀར་ནག་གཉིས་བར་ལ་དུས་རབས་བདུན་པ་ནས་དུས་རབས་ནས་དུས་རབས་ལ་ཚོང་དང་རིག་གཞུང་གི་འབྲེལ་བ་འདུག་ད་ཟེར་ཅིག་ངོ་བོ་མཚུངས་ཡ་བཟོ་འདྲ་ཅིག་དང་ཨ་ནི་མཉམ་དུ་ལ་ཡ་ཅིག་གྲུབ་འབྲས་རེ་ཅིག་ཐོན་རྒྱུ་མེད་ན་བསམ་པའི་བཟོ་འདྲ་ཅིག་དེ་འདྲ་རེ་ཅིག་མཐོང་སོང་ཅེས་ཞུ་ཡས་ལགས། ལགས་སེ། བསྟན་འཛིན་དབང་གྲགས་ལགས་ང་བཀའ་འདྲི་ཞུ་ཡས་འདི། ད་ལྟ་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་ད་ཨེ་ཤེ་ཡའི་ནང་ལ་ཡ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གཉིས་ཀྱི་ད་ཅིག་གནས་སྟངས་འདི་དཔེར་ན་ད་མ་མཐུན་པའི་གནས་སྟངས་མང་པོ་ཡོད་རེད། ད་ལྟ་གོང་དུ་ཞུས་པ་ནི་ས་མཚམས་གནས་སྟངས་འདི་གཅིག་རེད། ད་ག་ནང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཚོགས་མིའི་ནང་ལ་ཡ་རྒྱ་གར་འཛུལ་ཞུགས་བྱེད་ཡ་ལ་ཡ་ཨ་ནི་རྒྱ་ནག་གིས་ཡང་འགོག་རྐྱེན་སྤྲད་ཡ་ལ་སོགས་པའི་གི་ད་འདི་འདྲའི་གི་གནས་སྟངས་ཆགས་ཡོད་དུས་འདི་ཡང་ཅིག་རྒྱལ་ཁབ་ཀྱི་སྟོབས་ཤུགས་དང་འདི་འདྲའི་གི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་དུས་ཙང་ནས་ད་རིང་མཇལ་འཕྲད་འདི་གི་ཐོག་ནས་ཨ་ནི་ཅིག་འགྲིག་ཐབས་ཡོང་ཡ་དང་འདི་འདྲའི་ལ་ཡ་འདི་བྱེད་ཡ་འདི་ལ་ཁྱེད་རང་གི་ངོས་ནས་ད་ཅིག་སུ་ལ་ཡ་འདི་ཡོད་རེད་གསུངས་ཐུགས་ལ་དགོངས་འདུག་གི་ལ་ད་ངའི་བསམ་ཚུལ་ལ་ད་འདི་མོ་དི་དང་ཞི་ཅིན་ཕིང་ཐུག་པ་འདི་ད་རྒྱ་གར་ལ་གལ་ཆེན་པོ་འདི་ཡིན་པ་དེ་ག་ཅི་ན་གཙོ་བོ་ད་ང་རང་ཚོང་གི་ཐོག་ལྟ་ན་ཊེ་རེཌ་ལ་ནོར་ར། ཉེ་ཆར་རིང་ད་འདི་ད་ཨོ་གོསྟ་གི་ཨོ་གོསྟ་ཏ་རིག་2་རེད་3་ལ། སྤྱི་ཟླ་8་པའི་ནང་། 8་པའི་ནང་ཨོ་གོསྟ་ཕྱི་ཟླ་8་པའི་ནང་ལ་ད་The Regional Economic Cooperation Partnership ལ་འདི་པྲོ་གྲམ་ཅིག་ཡོད་རེད། ལགས། འདི་པྲོ་གྲམ་འགོ་འཐེན་མཁན་འདི་ང་རང་ཚོ་འདི་རྒྱ་ནག་ཁོ་རང་རེད། འདི་གི་ད་ཕི་རི་ཊེ་རེཌ་ཌིལ་བཟོ་ཡ་གི་པི་ལན་རེད། ང་རང་ཚོ་ལུང་པ་16། རྒྱལ་སྤྱིའི་ལུང་པ་16་འདི་ནང་ལ་ད་འདི་རྒྱ་གར་ཚུད་ཡོད་རེད། ད་ད་འདི་ཊེ་རེཌ་ཌིལ་འདི་ད་འདི་ཕའི་ནལ་ལའིཛ་མ་བྱས་རྒྱུ་མཚན་རྐྱེན་གཅིག་འདི་ང་ཨིན་ཌི་ཡ་ཁོ་རང་རེད། ཨ་ནི་འདི་རྒྱ་གར་ཁ་ན་ང་ཚོ་གལ་སྲིད་ཊེ་རེཌ་ཌིལ་སའིན་བྱས་ན་ཨ་ནི་རྒྱ་ནག་གི་ད་ང་ཚོ་པྲོ་ཌག་སི་ང་ཚོ་ཁ་ལོ་རེད། འདི་ཅ་ལག་མང་པོ་ཅིག་རྒྱ་ནག་ལ་སླེབས་ཀྱི་ཡོད་རེད། ཨ་ནི་འདི་ལ་ཐེབས་མེད་པ་བྱས། ཨ་ནི་རྒྱ་གར་ཁོ་རང་གི་ཌོ་མེ་སི་ཊིག་ཨིན་ཌ་སི་ཊི་རི་འདི་ད་དཔེ་འདི་གནོད་སྐྱེལ་གྱི་རེད་ལབ་སྐད་ཆ་ཡོད་རེད་ད། རྒྱ་གར་རང་ནང་གི་ད་ཅིག་བཟོ་ལས་ཆུང་ཙག་ Exactly. དེ་ཡིན་ཙང་ད་མོ་དི་དང་ཞི་ཅིན་ཕིང་ད་ཐུག་པ་འདི་གཅིག་བིག་ཨི་ཤུ་འདི་ད་ག་འདི་གང་སྐད་བཤད་ཟེར་བྱས། ཚོང་འབྲེལ་རང་ཐོག་ལ་སྐད་བཤད་རེད་ཟེར་ན། གཅིག་འོ་འདི་བྱས། ཨ་ནི་ད་ང་རང་ཚོ་འདི་བོད་དོན་གྱི་ཐོག་ལྟ་ན་ང་ཚོ་སྐད་བཤད་ན་ང་ཚོ་ཡང་ད། ད་ཡིན་ནའི་ད་ལྟ་མཚོན་ན་ཞིག་ཚོང་འབྲེལ་ཐོག་ལ་ད་ཚོང་འབྲེལ་དང་འཛུགས་སྐྲུན་དང་འདི་ཚོ་རྒྱལ་ཁབ་ཀྱི་འགོ་ཁྲིད་ག་འདྲ་ཞིག་ཡིན་ནའི་འདི་ཤེས་ཀྱི་ཡོད་རེད་དེ། ཡིན་ནའི་འདི་འདྲའི་གི་སྐབས་ལ་མ་མཐུན་པའི་ཆ་ཅིག་ཡོད་རེད། ད་དཀའ་ངལ་ཡོད་ཅིག་དཀའ་ངལ་ཡོད། ས་མཚམས་དཀའ་ངལ་རེད། ད་ག་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་ནང་འཛུལ་ཞུགས་བྱས་རེད། དེ་ཚོ་དཀའ་ངལ་སེལ་ཐབས་ལ་ཡ་ད་ཅིག་ཕྱོགས་གཉིས་སྐད་ཆ་ག་འདྲ་འདྲ་བཤད་ཀྱི་རེད། ད་སྐད་ཆ་ ཡོད་རེད་པས། ཐབས་ལམ་ཡོད་རེད་པས། དེ་འདྲའི་སྐབས་ལ། ད་ཐབས་ལམ་ད་ཁག་པོ་ཞེ་དྲག་རེད། Because ད་འདི་ང་རང་ཚོ་ད་འདི་ས་མཚམས་སྐད་ཆ་འདི་རྙོག་དྲ་སྔོན་མ་ནས་རྙོག་དྲ་ཡོད་ར། འདི་སྒང་ལ་ད་འདི་2018ཀྱི་December ལ་ད་ལུ་ཨན་ཛི། LUNZE ལབ་ལུང་པ་ཞིག་ཡོད་རེད། ང་ཚོ་བོད་དང་རྒྱ་གར་ཨ་རུ་ན་ཅལ་བར་ས་མཚམས་ལ་ཡོད་རེད། འདི་གི་ད་ལུ་ཨན་ཛི་ས་ཐོག་འདི་ལ་ད་རྒྱ་ནག་གཞུང་གིས་འདི་གཏེར་ཁ་བཏོན་ཡག་གི་ཅིག་པྲོ་ཇེཀ་ཆེན་པོ་ཞིག་ཡོད་རེད། Almost 60 billion dollars གི་ཅིག་ཨ་ནི་གཏེར་ཁ་བཏོན་པ་འདི་ད་དཔལ་འབྱོར་གཅིག་པོ་རེད་བ། ཡིན་ན་ཡང་ད་འདི་ནང་ད་རྒྱ་ནག་གཞུང་ལམ་ཁ་བཟོ་ཡག་འདྲ་བོ་བྱས། འདི་ནང་དུ་གི་ཅིག་འདི་ཁ་ལོ་ལམ་ཁ་བཟོ་ཡག་འདྲ་བོ་བྱས། དེ་འདི་གི་མི་མང་ཁ་ལ་ན་འབྱུང་ཁམས་གལ་སྲིད་མ་འོངས་པ་རྒྱ་གར་དང་རྒྱ་ནག་རྙོག་དྲ་བྱུང་ན། ཨ་ནི་རྒྱ་ནག་གི་ལམ་སང་མ་དངུལ་བཏང་ཡག་གི་ལམ་ཁ་དཔེ་ཨི་ཛི་ཚ་བོ་བཟོ་ཡག་གི་པི་ལན་འདྲ་བོ་རེད། ཨ་ནི་དེ་ལབ་བསྡད་ཡོད་རེད། ད་ལུ་ཨན་ཛི་ག་ལ་རྙོག་དྲ་མང་པོ་བྱུང་བསྡད་འདྲ། ཨ་ནི་ད་འདི་རྒྱ་ཁོ་རང་གི་ས་མཚམས་འདི་ནང་ལ་ཁོང་ཚོ་འདི་མ་དངུལ་བཏང་། ཨ་ནི་more important ཁོང་ཚོ་པོ་ལི་སི་ནང་ལ་འདི་རྒྱ་གར་མི་མང་པོ་ཅིག་ཕར་རྒྱུགས་ལ་རེད། ཁོང་ཚོ་གི་ཨིན་ཀ་རེཇ་བྱེད་བསྡད་ཡོད་ད། སོ་འོ་དེ་ད་ས་མཚམས་སྒང་ལ་པྲོབ་ལེམ་མང་པོ་བྱུང་བསྡད་ཡོད་ད་འདྲ་ཡོད། ས་མཚམས་འདི་གི་འདི་སྐད་ཆ་འདི་སེལ་ཐུབ་ཀྱི་རེད་ལབ་ཁག་པོ་ཞེ་དྲག་རེད། ཁོང་ད་དཔེར་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་ཨ་ནི་བོད་ཀྱི་གནད་དོན་འདིའི་སྒང་ལ་བཤད་པ་ཡིན་ན། ད་ཉེ་ཆར་རྒྱ་གར་གྱི་གསར་འགོད་པ་དེ་འདྲའི་ཁག་ཅིག་ད་ཅིག་ཕར་རྒྱ་ནག་ལ་འགྲོ་བའི་སྐབས་ལ་ཡ་དེ་དུས་རྒྱ་ནག་གཞུང་གི་ངོས་ནས་ད་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཐོག་ལ་ཡིན་པ་ཡིན་ན། ད་རྒྱ་ནག་གི་སྲིད་བྱུས་ཟིན་པ་འདིའི་གི་ཐོག་ལ་ཡ་འགྲོ་དགོས་རེད། མ་གཞི་འདི་མ་ཡིན་པ་ཅིག་རྒྱ་གར་གཞུང་གིས་འདི་ལ་ཡ་ཐེ་བྱུས་བྱས་པ་ཡིན་ན། ཨ་ནི་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ལ་ཡ་དོ་ཕོག་འགྲོ་གི་རེད་ཟེར་བྱས་དེ་འདྲས་བཤད་ཡོད་རེད། དེ་འདྲའི་ཐོག་ནས་འདི་རྒྱ་གར་ལ་རྒྱ་ནག་གིས་གནོན་ཤུགས་སྤྲད་པ་ཅིག་དང་དེ་འདྲས་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་འདྲའི་ཐོག་ནས་ད་རིང་གི་འདི་གི་ཐོག་ནས་ད་ཅིག་ནང་མོལ་ལ་ཡང་ཅིག་བོད་ཀྱི་གནད་དོན་འདིའི་སྐོར་ལ་ཡང་བཀའ་མོལ་བྱུང་ཡས་ཀྱི་རེ་བ་དེ་འདྲས་གལ་ཡོད་ན། དེ་འདྲའི་ཐོག་ལ་ཡང་གཞུང་གི་ཆབ་སྲིད་མི་སྣ་རེད་དེ་འདྲས་ཀྱི་དགོངས་འཆར་བཏོན་པ་ལ་སོགས་པ་དེ་འདྲས་གལ་བྱུང་ཡོད་ན། ད་རྩ་བའི་ད་རིང་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་པ་འདི་གི་ཨ་ནི་གྲོས་ཆོད་བཞག་པ་དེ་ག་རང་གི་སྔོན་བརྡ་ཅིག་སྤྲད་ཐུབ་པ་རེད་བྱས་བྱས། ད་ང་ཚོ་ག་ཚོད་རེད། སྤྱི་བཏང་གི་ཐོག་ནས་རྒྱ་ནག་གི་སྲིད་འཛིན་རྒྱ་གར་ལ་ཡོང་གི་ཡོད་པའི་བྱས་ནས་ད་མ་རེད་དེ། ང་ཚོ་དམིགས་བསལ་ཚོགས་ཆེན་འདི་གི་གྲོས་ཆོད་ད་རྒྱལ་དབང་ནམ་རིང་དང་བོད་དུ་བར་འབྲེལ་བ། ལྷག་པར་དུ་ད་རྒྱལ་བའི་ཡང་སྲིད་དང་ཨ་ནི་དེ་གཙོས་པའི་གི་བོད་ཀྱི་བླ་སྤྲུལ་ཡོངས་རྫོགས་ཀྱི་ཡང་སྲིད་ངོས་འཛིན་འདི་ད་ང་ཚོའི་ཅིག་ཐུན་མོང་མ་ཡིན་པའི་དེ་ལས་སྤྲོས་པའི་གི་ཨ་ནི་རྒྱ་ནག་གི་ད་འདས་པའི་སྲིད་བྱུས་གྲོས་ག་རེ་བཞག་པ་དེ་ག་དེ་ལ་ཡང་མོས་མཐུན་མེད་པའི་རྣམ་འགྱུར་གྲོས་ཆོད་བཞག་པ་འདི་ཁོ་འཛམ་གླིང་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ལྟའི་ང་ཚོའི་གནད་དོན་ཡོངས་རྫོགས་ལོ་དུས་དང་རྣམ་པ་ཀུན་ཏུ་ནས་བཀྲོངས་བསྡད་མཁན་འདི་རྒྱ་ནག་སྲིད་གཞུང་ཆགས་བསྡད་རེད། ད་འདི་རང་བཞིན་གྱི་གོ་ཐོས་ཅིག་བྱུང་ཡོད་རེད། དེ་ཡིན་ཙང་དེ་ཡིན་པ་ཡིན་ཙང་ད་རིང་མཇལ་འཕྲད་གནང་ཡ་དེའི་སྐབས་སུ་ལ་ཡ་རྩ་བའི་ངས་ནམ་རྒྱུན་ནས་ཁོ་རང་གཉིས་རྒྱལ་ཁབ་གཉིས་ཀྱི་དོན་དག་ལ་སྐད་ཆ་བཤད་ཡ་རེད་མ་གཏོགས་དེ་ང་ཚོ་བོད་པའི་དོན་དག་ལ་ཁོ་གཉིས་འཛོམས་དགོས་མ་རེད་པ། བྱས་འདི་བྱེད་དུས་བོད་པའི་དོན་དག་ལ་ཡ་དཀའ་རྙོག་སེལ་ཡ་དང་བོད་པའི་གནད་དོན་སྒང་ལ་ཡ་འཛོམས་དགོས་མེད་པ་ཡིན་ཙང་ཡིན་གཅིག་མིན་གཅིག་བོད་པའི་གནད་དོན་ཡོང་དགོས་པའི་ཁྱབ་པ་ཡོད་མ་རེད། ཡིན་ནའི་བོད་པའི་གནད་དོན་ཡོང་དགོས་པའི་ཁྱབ་པ་ཡོད་མ་རེད་དེ། རང་བཞིན་གྱིས་སླེབས་པའི་གནད་དོན་གཉིས་ཅིག་ཆགས་བསྡད་ཡོད་རེད། གཅིག་དེ་ས་མཚམས་ཀྱི་དེ་རེད། ས་མཚམས་དེ་དུས་ནམ་ཡང་རྒྱ་ནག་དང་རྒྱ་གར་བར་ལ་ས་མཚམས་མེད་པ་དེ་ཁོ་ལོ་རྒྱུས་ཐོག་ནས་དངོས་ཡོད་གནས་ཚུལ་རེད། འདི་བྱས་ཙང་ད་ལྟ་བར་དུ་ཚར་20་རྩ་གྲངས་ཅིག་མཉམ་དུ་བསྡད་པ་ཡིན་ནའི་ས་མཚམས་ཀྱི་ཆེད་དུ་དུས་ནམ་ཡང་ཨ་ནི་དེ་རིང་སང་བཤད་ཡ་ལ་ཡ་ད་Land of Actual Control འདི་དེ་རིང་ད་དཔེ་འཐུས་ཀ་ཚང་པ་ཅིག་བཟོ་ཐུབ་པ་བྱེད་དགོས་རེད་ཟེར་དེ་རིང་འདི་ཤུགས་རྒྱག་དགོས་རེད་ཟེར་ནས་མང་ཆེ་བཤད་ཀྱི་འདུག་བ། དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ལྟ་འདི་བྱུང་པ་ཡིན་ན་ཨ་ནི་ད་ལྟ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ཚོང་གི་ཐོག་ལ་ཟེར་གྱི་རེད། འདི་རེ་བ་བརྒྱབ་ཡོང་གི་འདུག་བ། ད་ལྟ་ད་ག་རེ་ཟེར་རེད། དེ་བས་རྒྱ་ནག་གཞུང་གི་སྲིད་ཇུས་འདི་ལ་རྒྱ་གར་གྱིས་མོས་མཐུན་བྱས་ཡོད་མ་རེད་བ། རྒྱ་གར་ཙམ་མ་ཟད་ཁྱིམ་མཚེས་ཨེ་ཤི་ཡའི་རྒྱལ་ཁབ་ཚོ་གིས་མོས་མཐུན་མ་བྱས་པ་རེད་བ། ཚོགས་འདུ་ལ་མ་ཕེབས་པ་རེད་བ། འདི་ད་ལྟ་མངོན་འདོད་ཅིག་རེད་བ། ཞི་ཅིན་ཕིང་གི་མངོན་འདོད་ཅིག་རེད་བ། མངོན་འདོད་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་བོད་པའི་དཀའ་རྙོག་བོད་པའི་གནད་དོན་ཅིག་གལ་སྲིད་ད་ལྟ་ཉེ་བའི་ཆར་ལ་ཡ་གསར་འགོད་ཚོ་ཕར་ཕྱིན་བྱས་འདི་བྱས་པ་རེད་དེ། དེའི་གནད་དོན་འདི་གི་གཅིག་པོ་མ་ཡིན་པའི་གི་ང་ཚོའི་གི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་གི་ང་ཚོའི་གི་རྣམ་པ་སྣ་ཚོགས་ཀྱི་ཐོག་ནས་རྒྱ་ནག་སྲིད་གཞུང་ལ་བོད་པའི་གནད་དོན་འདི་དཀའ་རྙོག་སེལ་ཡ་ལ་ཡ་ཐབས་ཤེས་སྣ་ཚོགས་ཐོག་ནས་བྱེད་དགོས་ཀྱི་ཡོད་རེད། སྐད་འབོད་ངོ་རྒོལ་སྐད་འབོད་ཀྱི་ཐོག་ནས་རྣམ་འགྱུར་སྟོན་ཡ། ད་ག་ནང་བཞིན་གྱི་མི་དང་མི་ཐུག་གི་བཀའ་མོལ་གནང་ཡ། འཛམ་བུ་གླིང་ལ་ཡ་མཉམ་དུ་ལ་ཡ་ཡང་སྐུལ་ལྕག་བྱས་བྱས་ཨ་ནི་བཀའ་མོལ་གནང་རོགས་གནང་། ང་ཚོ་ཞི་འགྲིག་ཡོང་ཡ་ལ་ཡ་རོགས་པ་གནང་རོགས་གནང་ཞེས་བྱས་དེ་ཡོང་གི་ཡོད་རེད། ད་ད་ལྟའི་བར་ལ་ང་ཚོའི་དཔེར་ན་རྒྱ་གར་གྱི་དཔོན་རིགས་ཚོ་ལ་ཡིན་ན་ནམ་རྒྱུན་ཡིན་ནའི་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་མ་ཞུ་བ་ཅིག་ད་མ་རེད། ཡིན་པ་ཡིན་ནའི་ད་རྒྱ་གར་གྱི་དང་དུ་བླངས་བྱས་དེ་རིང་མི་ན་རེན་དྲ་མོ་དི་གིས་དེ་འདྲས་བླངས་མ་བླངས་ཟེར་དེ་ཞུ་ཐུབ་ཡ་ཁག་པོ་རེད། རེད་བ། ཡིན་ནའི་རྒྱ་མིའི་ངོས་ནས་ ག་དུས་ཡིན་ནའི་གཅིག་ཞུ་གི་རེད། བཙན་བྱོལ་ནང་ལ་ཡོད་པའི་རྒྱ་གར་ནང་ལ་ཡོད་པའི་བོད་མི་དེ་གས་དེ་ངོ་རྒོལ་སྐད་འབོད་བྱེད་ཡ་གི་དེ་འདྲ་གི་ཁོར་ཡུག་བསྐྲུན་པ་ནི་རྩ་བ་ཉིད་ནས་འགྲིག་མ་རེད། འདི་མཚམས་འཇོག་བཞག་དགོས་རེད་ཟེར་དེ། ག་དུས་ཡིན་ནའི་མཉམ་མཐུན་གྱི་ཡིག་ཆ་ཅིག་བཞག་པའི་སྐབས་སུ་ལ་ཡ་ཚིག་ཐ་སྙད་དེ་ཡོད་རེད། ཚིག་ཐ་སྙད་དེ་གཞི་བཟུང་གིས་ཨ་ནི་མཉམ་དུ་གན་རྒྱའི་གི་མཚན་རྟགས་ནང་ལ་རྒྱག་གི་ཡོད་རེད་དེ། ཡིན་ནའི་གང་ལྟར་བཞག་པ་ཙམ་ཞིག་རེད་མ་གཏོགས་ཡང་རྒྱ་གར་གཞུང་གིས་དེ་མ་ཐག་ཏུ་ག་ཚོད་རེད། དེ་ལ་ཡ་བཀོད་ཁྱབ་བཏང་བྱས་ད་མ་འོངས་པ་ལ་ཡ་ནི་བོད་པ་ཚོ་དེ་འདྲ་བྱས་ན་འགྲིག་གི་མེད་ད་བྱས་བྱས་བཀོད་ཁྱབ་བཏང་པའི་ཅིག་ད་ལྟ་བར་དུ་ཡོད་མ་རེད། ཅི་ཟེར་ཁོ་རང་རྒྱ་གར་གྱི་གན་རྒྱ་བཞག་ཚད་ཐམས་ཅད་ལག་བསྟར་ཁྱབ་པ་འགེལ་དགོས་ཀྱི་ཡོད་མ་རེད། དཔེར་ན་དེ་རིང་སང་བཤད་སྲོལ་ཡོད་རེད། སྔོན་མ་བཤད་སྲོལ་འདུག་བ། མི་སྣ་གཉིས་མཇལ་འཕྲད་གནང་པའི་སྐབས་སུ་ལ་ཡ་ལག་པ་ཡུན་རིང་ལོས་བཏང་ཡ་ལ་ལྟ་ཡ་ཡོད་རེད། ལུས་ཀྱི་ཐོག་ནས་ངག་གི་ཐོག་ནས། དཔེར་ན་88་ལོ་ལ་ཡ་ཏེང་ཞའོ་ཕིང་དང་ར་ཇིབ་གྷན་དྷི་གཉིས་མཇལ་འཕྲད་གནང་པའི་སྐབས་སུ་སྐར་མ་3་དང་པོ་ལག་པ་རང་བཏང་ནས་ཡིན་པས་འདི་ཡའི་ལོ་རྒྱུས་ཤིག་བརྩི་གི་འདུག་བ། ད་དེ་རིང་དཔེ་བཞག་བྱས་ན་མི་མང་པོས་འདི་ལྟ་གི་འདུག་བ། ཁོ་གཉིས་གཉིས་ལག་པ་གསུམ་སྔོན་ལ་བརྐྱང་གི་འདུག་ལག་པ་སྔོན་ལ་བརྐྱངས་པའི་རྗེས་ལ་ཡ་ཁོ་གཉིས་ལག་པ་ཡུན་རིང་ལོས་བརྐྱང་གི་འདུག་ཡུན་རིང་ལོས་བཏང་གི་འདུག་དང་པོ་དེ་ལ་ཡ་སུས་བརྐྱང་གནང་གི་འདུག་བརྐྱངས་པའི་ཤུལ་ལ་ཡུན་རིང་ལོས་བརྐྱང་གནང་གི་འདུག་འདི་ལས་ཡང་ཁོ་རང་རང་བཞིན་གྱིས་མི་ཉེ་བོ་ཆགས་ཡ་ཅིག་གི་འདི་ཆགས་ཀྱི་འདུག་ད་ག་ཅིག་ཡོང་ནི་ཡོང་དགོས་རེད། སྐད་བཏང་པ་རེད། བཀའ་མོལ་བྱེད་ནི་གནང་དགོས་རེད་ཟེར་མ་ཡིན་པ་གི། དེ་རྗེས་ལ་ཡ། གནས་བཤད་བསྐྱོན་ཚར་བའི་རྗེས་ལ་ཞི་ཅིན་ཕིང་ཕར་ཡང་བསྐྱར་ལག་པ་ཞིག་བཏང་གནང་སོང་བ། དེ་ལས་ཁོ་རང་གི་ཡང་རང་བཞིན་གྱིས་འདི་ཡོན་ཏན་ཚོད་ལྟ་ཅིག་འདུག་བ། དེ་བྱེད་དུས་ཕར་ཕྱོགས་འདི་དང་པོ་མི་སྣེ་ལེན་ཞུ་མཁན་ཡིན་པའི་ཆ་ནས་སྲིད་བློན་མོ་དི་གིས་བསྐྱངས་པ་རེད་དེ། དེ་ཚོ་ཚང་མ་གི་རྣམ་པ་ལ་ཡ་ལྟ་ཡོང་དུས་སྐབས་སུ་ད་གང་ལྟར་ཁོ་རང་གཉིས་ཀྱི་བར་གྱི་འགྲིག་ཆགས་འདི་ག་རེ་ཡོང་གི་འདུག་གནས་བབ་ག་རེ་ཡོང་གི་འདུག་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་པའི་གནས་ཚུལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། གནོན་ཤུགས་སྤྲད་པ་ཡིན་ན་ནི་རང་བཞིན་གྱིས་སླེབས་ཀྱི་རེད། ཡིན་ནའི་ད་ང་ཚོ་བོད་དོན་རྒྱབ་སྐྱོར་བ་དང་ང་ཚོའི་མི་མོ་དི་ལ་ཡ་འདས་མ་འོངས་མང་མོས་ནང་ལ་ཡ་ཁོ་རང་མི་ཅིག་གནད་དོན་བོད་པའི་གནས་ཚུལ་ཤེས་བསྡད་མཁན་ཅིག་རེད་མ་གཏོགས་ཡང་ཁྱོན་ནས་མ་ཤེས་མཁན་ཅིག་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱུང་བ་ཡིན་ན་ད་བོད་པའི་གནས་ཚུལ་འདི་ཡང་ཅིག་སེལ་ཐུབ་ན་ཡག་པོ་ཡོད་རེད་བྱས་བྱས་གསུང་མ་ཆོག་པ་ཡོད་མ་རེད། གསུང་མ་ཐུབ་པ་ཡོད་མ་རེད། དཔེར་ན་ད་ལྟ་རྒྱ་གར་གྱི་ཀོང་རེས་ཀྱི་སྲིད་དོན་ཚོགས་པའི་མགྲིན་ཚབ་པ་གིས་ཁ་སང་གསུངས་འདུག་བ། བོད་པའི་དཀའ་རྙོག་འདི་དང་ཨ་ནི་ཤིན་ཅང་གི་ཨ་ནི་གནས་ཚུལ་གཉིས་འདི་སེལ་ཡག་གི་ཆེད་དུ་དེ་རིང་ང་ཚོས་རྒྱ་གར་གྱི་ཨ་ནི་རྒྱ་ནག་ལ་ཕར་སྐུལ་ལྕག་བྱེད་དགོས་རེད། བརྡ་ལན་སྤྲད་དགོས་རེད་ཅེས་ནས་གསུངས་གནང་འདུག་བ། བྱས་ཙང་གོ་སྐབས་ཅི་ཡང་ཡོད་རེད་བ། དེ་བྱེད་དུས་སྡིངས་ཆ་ཅི་ཡང་ཡོད་རེད། གོ་སྐབས་ཅི་ཡང་ཡོད་རེད། དེ་མ་ཡིན་པའི་གི་ཡང་རང་བཞིན་གྱིས་ཨ་ནི་མི་ང་ཚོ་བོད་པའི་གནས་ཚུལ་སླེབས་བསྡད་ཅིག་དང་ཕ་གིའི་ནང་ལ་ཡང་ཡོང་ཡག་གི་དང་པོ་ནས་གོ་ཡོང་ཡག་ཁག་པོ་རེད་བ་ལོ། དེ་ཚོ་ལ་ད་ལྟ་དཔེར་ན་ཞི་ཅིན་ཕིང་དང་ན་རེན་དར་མོ་དི་རྣམ་གཉིས་གཉིས་ད་ཅིག་ཨེ་ཤི་ཡའི་ནང་ལོགས་ཀྱི་རྒྱལ་ཁབ་སྟོབས་ཤུགས་ཆེན་པོ་གཉིས་ཀྱི་དབུ་ཁྲིད་ཙམ་མ་ཡིན་པའི་དབུ་ཁྲིད་གཉིས་རང་ལ་ཡང་ཅིག་གདེང་སྤོབས་རེད། འཇོན་ཐང་རེད། དབང་ཐང་རེད། དེ་འདྲའི་ཆེན་པོ་ཞེ་པོ་ཅིག་ལ་ཡ་ཡིན་པ་གི་ད་འཛམ་བུ་གླིང་ནང་ལ་ཡོངས་གྲགས་ཀྱི་ངོས་ལེན་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། འདི་འདྲའི་གི་འོག་ནས་ད་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་འདི་བཟང་རུ་འགྲོ་ཡས་ཀྱི་རེ་བ་ཅིག་གཟིགས་ཀྱི་ཡོད་ན་མེད་ན། ད་རྒན་ལགས་འདིའི་དྲི་བ་འདི་ད་ཁོ་རང་ཚོ་འདི་པར་སོ་ནལ་གཉིས་འདི་མི་ཁོ་རང་གཉིས་འདི་སྒེར་གྱི་ཐོག་ནས་འདི་འབྲེལ་བ་འདི་སྐད་ཆ་ཁག་པོ་རེད། ང་རང་ཚོ་ཧ་གོ་མ་རེད། ཁོང་ཚོ་ག་འདི་ཡིན་མེད་འདི་འཆམ་པོ་ཡིན་མེད་ཁ་ཤས་ན་ཁ་སང་ཚགས་པར་ཁ་ཤས་ན་ཁོང་ཚོ་འཆམ་པོ་འདུག་ལབ་ཀྱི་ཡོད་རེད། ཡང་དེ་སྔོན་མ་ལ་ཝུ་ཧན་ལ་ཁོང་ཚོ་ཐུག་པའི་སྐབས་སུ་ཡང་འདི་ཞི་ཅིན་ཕིང་དང་མོ་དི་འཆམ་པོ་བྱས་མི་འདུག་ལབ་ཡོད། ད་མང་པོ་བཤད་ཀྱི་འདུག་ར། ད་འདི་ཐད་ཀར་ཁོང་འཆམ་པོ་ཡོད་མེད་སྐད་ཆ་ཧ་གོ་ང་ལ་ཚོད་མ་རེད། ཡིན་ན་ཡང་ད་ཞི་ཅིན་ཕིང་ལྟ་བུ་ཡིན་ན་ད་འདི་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་རྗེས་ལ་ཁོ་རང་ད་འདི་རྒྱ་ནག་གི་ད་འདི་ལི་ཌར་སྟོབས་ཤུགས་ཆེ་ཁོ་རང་ཆགས་བསྡད་རང་ར། ཁོ་རང་གི་ད་ཞི་ཅིན་ཕིང་ཐོཊ་ལབ་ད་མང་པོ་བྱུང་བསྡད་ར། ཨ་ནི་ང་རང་ཚོ་འདི་རྒྱ་གར་ཁོ་རང་གཅིག་པུའི་ནང་ལ་ཁོ་རང་BJP་ཡིན་ན་ད་མོ་དི་ཡིན་ན་ད་དཔེ་ཤུགས་ཆེན་པོ་ཆགས་བསྡད་ར། ཁོ་རང་ཚོ་very popular, very strong ར། So ད་ཁོ་རང་ཚོ་གོ་ཝར་མེན་ཊི་གཉིས་ཆ་དཔེ་སི་ཊེ་བལ་འདུག་ཆགས་བསྡད་རེད། In a political sense ར། གཞུང་གཉིས་བརྟན་པོ་ཞིག་ཆགས་བསྡད་རེད། བརྟན་པོ་ཆགས་བསྡད་ར། ཁོ་རང་ཚོ་ད་དེ་ད་ཁོ་རང་ཚོ་འདི་ཁོ་རང་མི་འབོར་ནང་ནས་ཁོ་རང་དཔེ་བརྟན་པོ་ཆགས་བསྡད་ར། རེད། ད་འདི་གི་ཁོ་རང་ཚོ་ཡང་སྐད་ཆ་བཤད་པའི་སྐབས་སུ་ཐག་ཆོད་ཡིན་ན་ཡང་ད་འདི་སེལ་བ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ཕྱོགས་གཉིས་ཀྱི་ལྟ་ན་BJP་ཡིན་ན་ཡིན་ད་མོ་དི་ཡིན་ན་ད་ཞི་ཅིན་ཕིང་ཡིན་ན་ཡིན་ད་ར། ཁོ་རང་ཚོ་གི་ཁོ་རང་ཚོ་གི་པོ་པུ་ལ་རི་ཊི་ལ་ཁོ་རང་ཚོ་འདི་ང་རང་ཚོ་འདི་ནེ་ཤ་ནལ་ལི་ཛམ་ལ་དཔེ་ཤུགས་མོ་བྱུང་འདུག་ར། ང་རང་ཚོ་ལུང་པ་འདི་ཡག་པོ་རེད། འཆམ་པོ་རེད། སྟོབས་ཆེན་པོ་རེད་ལབ་ཡོད། སོ་སོའི་རྒྱལ་ཁབ་ཀྱི་ད་ཅིག་འདི་ལ་ཡང་ཞེན་ཁོག་དང་། འདི་ཡིན་ཙང་ཡང་གལ་སྲིད་ཡང་འདི་རྒྱ་གར་གྱི་འདི་རྒྱ་ནག་ལ་དེ་ཁ་ལ་གོ་ཤུགས་ཆུང་བ་དང་སྟོན་ཡ་ལྟ་བུ་ཡིན་ན་ད་ཡང་ཅིག་ཨ་གྷི་རི་ལྟ་བུ་བྱས་ན་ཡང་ཕྱོགས་གཞན་པ་གི་འདི་ལྟ་སྟངས་ཅིག་རྙོག་ཡོང་ཆུང་སྲིད་ར། རེད། སོ་ཡང་ལུང་པ་གཉིས་ཆ་ག་ཅིག་ད་ཨི་གོ་ལ་གོ་རང་ཚོ་ད་རེད། ཨིན་ཇི་ཐོག་ལ་འདི་དཔེ་གལ་ཆེན་པོ་སྲིད་ད་ཁོང་ཚོ་ཁོ་རང་ཚོ་ནང་ཁུལ་ནང་ལ། So it's on both sides. རེད། སོ་སོའི་རྒྱལ་ཁབ་ཀྱི་ཆེ་མཐོང་དང་། Exactly. ད་འདི་གལ་ཆེ་བརྩི་གི་རེད། Exactly. རྒན་ལགས་ལ་ད་འོ་རེད་ར། ལགས་རེད་ལགས། འདི་ཧེན་ཌི་ཤེག་སུ་སུ་འདི་དང་པོ་བྱས་ད་འོ་ད། Who on the right side, left side སུ་ཡིན་ལ་ད་འདི་དཔེ་གལ་ཆེན་པོ་སྲིད་གི་ད་ཟེར་ན་ང་ཚོ་ནང་ལ་འདི། སྐུ་ངོ་ཚོགས་གཞོན་ད་ལྟ་དཔེར་ན་ཁོ་གཉིས་གཉིས་ཀྱི་འབྲེལ་ལམ་ འདིའི་ཐོག་ནས་རྒྱལ་ཁབ་ཀྱི་ད་ངས་ད་ལྟ་གོང་དུ་ཞུས་ནང་བཞིན་དངོས་གནས་ད་ཅིག་དབང་ཆ་སྲ་བརྟན་ཡོད་མཁན་འཇོན་ཐང་ཡོད་མཁན་རྒྱལ་ཁབ་ཆེན་པོ་གཉིས་ཀྱི་འབྲེལ་ལམ་འདི་ད་ཡག་རུ་འགྲོ་བ་ཅིག་དམ་ཟབ་ཆེ་རུ་ཕྱིན་པ་ཡིན་ན་འདི་གིས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཡ་ཁྱད་པར་ག་རེ་འགྲོ་སྲིད་ཀྱི་རེད། ད་དབང་ཆ་ཚད་ལྡན་ཡོད་མཁན་གཉིས་ལབ་ན་ངས་འདི་ཏག་ཏག་ཚོད་དཔག་བྱེད་ཀྱི་ཡོད་མ་རེད། གཅིག་དམར་ཤོག་གི་རྒྱལ་ཁབ་རེད། དབང་ཆ་གཅིག་སྡུད་ཀྱི་དཔོན་པོ་རེད། རེད། གཅིག་མང་གཙོའི་གི་འདེམས་ཐོན་བྱས་པའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། བྱས་ཙང་མི་འབོར་ཆེ་ཤོས་གཉིས་རེད་པས་ལབ་ན་རེད། ཁྲོམ་ར་ཆེ་ཤོས་རེད་ལབ་ན་རེད། དེ་ལས་སྤྲོས་པའི་གི་འཛིན་སྐྱོང་བྱེད་སྟངས་ཀྱི་སྐྱོང་སྟངས་དེ་གཉིས་དེ། གཅིག་མི་མང་ཁ་གྲག་ས་མེད་པའི་གཉའ་གནོན་ཞབས་ཞུ་གི་གཞུང་རེད། གཅིག་དཔོན་པོ་ཡར་ག་བ་ལ་ཕེབས་པ་ཡིན་ནའི་དེ་ལ་ཡང་ཁ་གཏད་ཀྱི་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་ཟེར་ཁོ་རང་བཞིན་གྱི་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་སྲིད་བློན་མོ་དི་གིས་མང་པོ་ཞེ་པོ་ཅིག་གིས་ག་ཚོད་གསུངས་པ་ཡིན་ནའི་སང་ཉིན་ཡང་རང་བཞིན་གྱི་གྲོས་ཚོགས་ནང་ལ་ཡང་བཀའ་མོལ་མང་པོ་སླེབས་ཡོང་གི་རེད། སྲིད་བྱུས་དེ་གས་དེ་ལམ་སང་འགྱུར་བ་བཏང་ཆོག་ཆོག་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་སྤྱི་བཏང་གི་འབྲེལ་བ་ཟེར་ཡ་དེ་ཁོ་རང་བཞིན་གྱི་ཡོང་གི་རེད། དེ་འདྲ་ཙང་དེའི་གནད་འགག་ཆ་ནས་ཁོ་ཡང་ངས་ད་ལྟ་ཁ་སང་གོང་གི་ད་ལྟ་བཀའ་མོལ་འདི་ལ་ཡ་དེ་ཅིག་ཞུས་ན་བསམ་པ་རེད། ད་ཁོ་གཉིས་གཉིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། གཉིས་ཀ་ལོ་ག་ཚོད་ག་ལ་གང་འཚམ་འགན་དབང་ཡོད་པའི་བཀའ་མོལ་རེད། མོ་དི་གིས་ཁོ་གཉིས་གཉིས་མཉམ་དུ་ལ་ཡ་ཐག་གཅོད་པའི་གནད་དོན་ག་རེ་བྱུང་པ་ཡིན་ནའི་བོད་པའི་གནས་ཚུལ་འདི་དཀའ་རྙོག་མ་སེལ་བར་དུ་རང་བཞིན་གྱིས་ལྷག་བསྡད་ཀྱི་རེད། བོད་པའི་གནད་དོན་འདི་མ་སེལ་བར་ལ་ཡ་རྒྱ་དཀར་ནག་གཉིས་ཀྱི་ཚོང་འབྲེལ་གྱི་སྐོར་ལ་ད་ལྟ་བར་དུ་ཡོང་ཡས་འདི་རང་བཞིན་གྱིས་ཡོང་བསྡད་ཀྱི་རེད། རིག་གཞུང་བརྗེ་ལེན་འདི་རང་བཞིན་གྱིས་ཡོང་བསྡད་ཀྱི་རེད། མི་དང་མི་འབྲེལ་བ་བྱས་ནས་མི་ཕར་ཚུར་འགྲོ་འོང་གི་འབྲེལ་བ་ལས་འདི་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་དེ་ལས་སྤྲོས་པའི་གི་གནད་དོན་ཇི་སྲིད་བོད་པའི་གནས་ཚུལ་དཀའ་རྙོག་མ་སེལ་བར་དུ་དེ་སྲིད་རྒྱ་དཀར་ནག་གཉིས་ཀྱི་བར་འདི་གནད་དོན་དེ་རང་འཇགས་ཀྱིས་ལྷག་བསྡད་ཀྱི་རེད་ཅེས་བྱས་དེ་ངས་ཁ་སང་ཡི་ད་ལྟ་གསར་འགྱུར་བརྒྱུད་ལམ་རྒྱ་གར་ཚོས་སྐད་ཆ་དྲིས་པ་རེད། ག་ཚོད་རེད། རང་གནས་སུ་གནས་བསྡད་ཀྱི་རེད་ཅེས་འདྲ་ཞུ་རྒྱུ་བྱུང་། དེ་འདྲ་ཡིན་ཙང་ཞེ་པོ་ཅིག་གི་ད་ཧང་སང་གི་ཨ་ནི་ག་ཚོད་རེད། ཁོ་གཉིས་གཉིས་ཀྱི་བོད་པའི་གནད་དོན་འདི་ག་ཚོད་གནད་དོན་འདི་ལྷག་བཅུག་ཡས་ཀྱི་ཁོ་གཉིས་གཉིས་ལ་འགན་དབང་ཡོད་མ་རེད། དབང་ཆ་ཡོད་མ་རེད། ཡིན་ནའི་ད་གནད་འགག་ཆེ་འདི་ང་རང་ཚོ་ངོས་ནས་འཐབ་རྩོད་འདི་མུ་མཐུད་བྱས་ག་ཚོད་བྱས་ཅིག་རྒྱུན་སྐྱོང་ཨ་ནི་རྒྱུན་རིང་གནས་ཐུབ་ཀྱི་རེད། ད་དཔེར་ན་དེ་རིང་སང་ཉིན་བགྲོ་གླེང་མང་པོ་བྱེད་ཀྱི་འདུག་བ། བགྲོ་གླེང་མང་པོ་བྱེད་སའི་གི་ནང་ལ་དེ་རིང་ཧ་ལམ་སྔོན་མ་ཡིན་ན་བོད་ཀྱི་གནས་ཚུལ་ཤུགས་ཆེན་པོ་སླེབས་ཀྱི་རེད། དེ་རིང་བགྲོ་གླེང་ཡོངས་རྫོགས་ཀྱི་ནང་ལ་བོད་དང་བོད་མིའི་སྐོར་ཚིག་གཅིག་བཤད་མཁན་བྱུང་མ་སོང་བ། རྒྱལ་སྤྱིའི་གི་བགྲོ་གླེང་དེ་ཚོའི་ནང་ལ། དེ་ག་ནང་བཞིན་གྱི་ཤིན་ཅང་སྐོར་མང་ཐག་ཆོད་བཤད་མཁན་བྱུང་སོང་བ། མཁས་དབང་ཕལ་ཆེར་དྲུག་བདུན་ཅིག་གིས་དེ་རིང་ཆེད་རྩོམ་བྲིས་གནང་ཤག་རྒྱ་དཀར་ནག་གཉིས་ཀྱི་བར་ཁོང་གཉིས་གཉིས་ཀྱི་འབྲེལ་བའི་སྐོར་ལ་ཡ། ནམ་རྒྱུན་བྲིས་བསྡད་མཁན་འདི་ཚོས་ཀྱིས་བོད་པའི་གི་མིང་གཅིག་སྨོས་མི་འདུག་བ། བྱས་ཙང་ད་དེ་གའི་གནད་འགག་ཆགས་གནད་འགག་ཆེ་རེད། ལགས། གོང་མཐའ་མ་དེ་རྣམ་པ་གཉིས་ཆ་ལ་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་རྒྱ་གར་ནང་གི་འཚམས་གཟིགས་དེ་གྲུབ་པ་དང་ད་ཞི་ཅིན་ཕིང་ཕར་བལ་ཡུལ་ལ་འདུག་སེ་འབྱོར་གྱི་ཡོད་རེད། བལ་ཡུལ་ལ་འབྱོར་གྱི་ཡོད་དུས་ད་བལ་ཡུལ་དེ་ཡང་རྒྱལ་ཁབ་གཉིས་ཆའི་བར་ལ་ཡང་ཉེན་ཁ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་རྒྱ་ནག་གི་ཡིན་པ་ཡིན་ན་ད་རྒྱུད་གཅིག་ལམ་གཅིག་གི་ཚོང་འབྲེལ་གྱི་འདི་བལ་ཡུལ་དང་ད་མང་པོ་ཅིག་ནང་ལ་ཡང་འདུག་སེ་བརྒྱུད་བྱས་ལག་བསྟར་བྱེད་ཡས་ཀྱི་སྲིད་ཇུས་ཅིག་ཟིན་གྱི་ཡོད་རེད། རྒྱ་གར་གྱིས་ཕ་གིའི་བལ་ཡུལ་ལ་ཡང་ཉེ་པོ་བྱེད་ཡས་ཀྱི་དེ་འདྲ་ཅིག་ཟིན་གྱི་ཡོད་དུས་ཙང་ནས་ད་རིང་ཞི་ཅིན་ཕིང་རྒྱ་གར་ནས་གཞུག་གུ་ལ་ཕར་འདི་ཡ་བལ་ཡུལ་ལ་ཡང་འགྲོ་ཡ་འདི་གི་གནད་འགག་ནང་འདི་གི་མཚོན་རྟགས་ག་རེ་ཡོད་ན་འདི་སྐུ་ངོ་སྐར་མ་གཉིས་ཆ་སྐར་མ་རེ་རེ་ནང་གསུངས་རོགས་གནང་། ད་བལ་ཡུལ་འདི་ད་སྐྱོ་པོ་རེད་བ། རྒྱལ་ཁབ་སྐྱོ་པོ་ཞེ་པོ་ཅིག་རེད་བ། རྒྱལ་ཁབ་སྐྱོ་པོ་ཡིན་དུས་རིག་གཞུང་ཕྱུག་པོ་རེད། བལ་ཡུལ་རྒྱལ་ཁབ་སྐྱོ་པོ་རེད། ཐོག་མ་90འི་གོང་བར་དུ་ལ་རྒྱ་གར་གྱིས་ག་ཚོད་ཕན་པ་ཡོད་པ་ནང་བཞིན་ཅིག་རྒྱ་མི་གིས་གང་ཡང་ཕན་ཡོད་མ་རེད། བར་ལམ་ནས་ད་བལ་ཡུལ་ནང་ལ་ཆབ་སྲིད་ཀྱི་འགྱུར་བ་ཕྱིན་པའི་གི་ཨ་ནི་རྒྱ་ནག་ལ་བསྙེས་མང་རུ་ཕྱིན་པ་རེད། ཨ་ནི་དེ་ཡིན་ཙང་དེ་རིང་ད་ལྟ་ཕ་གིར་ཕྱིན་པ་འདི་གིས་ད་རྟོག་ཞིབ་བྱེད་ཡས་རེད། ཕ་གིའི་བལ་ཡུལ་གྱི་ནང་ལ་ཡང་རྒྱ་མིས་དངུལ་བཏང་བཞག་པ་དེ་གས་དེ་ག་འདྲ་འདུག་ལྷག་པར་དུ་བར་ལམ་བལ་ཡུལ་ནང་ལ་རྒྱ་མི་རིགས་མང་ཐག་ཆོད་ལས་ནག་ཚོང་རྒྱག་མཁན་མང་ཐག་ཆོད་ལས་ཀྱི་ཕར་ལོག་དགོས་པའི་དུས་ཚོད་དེ་འདྲས་བྱུང་སོང་བ། དེ་བྱེད་དུས་དེ་འདྲས་ཀྱི་ག་ཚོད་རེད་དཀའ་རྙོག་ཅིག་རེད། ད་བོད་པའི་གནས་ཚུལ་ཆ་བཞག་པ་ཡིན་ན་ད་ད་ལྟ་བར་དུ་རྒྱ་ནག་དམར་པོའི་གི་སྲིད་བྱུས་འདི་གི་བལ་ཡུལ་གྱི་ལག་ལེན་བཏང་ཡས་ཀྱི་དཀའ་ངལ་ཆེ་ཤོས་འདི་བལ་ཡུལ་བོད་རིགས་ཚོ་ལ་འཕྲད་བསྡད་ཡོད་རེད་བ། ཡིན་ནའི་ཡང་ཁ་སང་ཉེ་ཆར་ཁྲིམས་འཆར་འདི་བཟོ་གི་རེད་ཟེར་དུས་ དེ་གྲོས་ཚོགས་ནང་ལ་མ་གཏོགས་སྲིད་བློན་གྱི་ཐག་གཅོད་ཡོང་ཡ་ཡོད་མ་རེད། བྱས་ན་ང་ཚོ་བོད་རིགས་ཚོ་ཡིན་ནའི་ཕ་གི་བལ་ཡུལ་གཞུང་ཚབ་དགོང་དག་ལ་ཡ་ད་རྣམ་འགྱུར་མ་སྟོན་རང་སྟོན་དེ་འདྲ་ཆགས་ཀྱི་འདུག་བ། བྱས་ཙང་ཁོ་གནད་འགག་ཅིག་རེད་ཅེས་ནས་ཞུ་འདོད་ཡོད། ལགས་སོ། བསྟན་འཛིན་དབང་གྲགས་ལགས། ཀི་ལ་བལ་ཡུལ་དང་རྒྱ་ནག་ད་ཨོག་ཊོ་བར་12་ལ་དེ་ཁོ་རང་ཕ་འདི་འདུ་བའི་སྐབས་སུ་ཅིག་ད་བལ་ཡུལ་ཁོ་རང་གཞུང་གི་BRI་Belt and Road Initiative ལབ་ཡ་ཞིག་ཡོད་ར། འདི་བལ་ཡུལ་གྱི་ད་འདི་ལོ་བདུན་སྔོན་བཙུགས་རེད། ད་ལོ་ཐུག་ཏུ་བཙུགས་རེད། ཡིན་ན་ཡང་ཧ་ནི་རྒྱ་ནག་གིས་འདི་གམ་སུ་དངུལ་བལ་ཡུལ་ནང་བཏང་ཡོད་མ་རེད། པ་ཀི་སི་ཐན་ཤྲི་ལང་ཀ་མཱ་ལི་དཔེ་མང་ང་བཏང་ཡོད་རེད། ད་ཧ་ནི་ད་མི་ཊིང་འདི་ག་12་ལ་མི་ཊིང་སྐབས་སུ་ད་བལ་ཡུལ་ནང་ཨིན་ཕ་སི་ཊྲག་ཅར་བིལ་བྱས་རྒྱ་ནག་གིས་པི་ལན་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་འདི་ག་བལ་ཡུལ་གཞུང་ཁོ་རང་གིས་ད་འདི་དངུལ་སྟེར་རོགས་བྱེད་ལབ་ཡ་གི་རེ་བ་བརྒྱབ་སྟེ་རྒྱ་ནག་གཞུང་ལ་ར། ད་འཛུགས་སྐྲུན་བྱེད་ཡ་གི་ཐོག་ Exactly. So དེ་ཡིན་ཙང་གཅིག་པོ་དེ་བྱས། ཨ་ནི་ཧ་ན་ང་རང་བོད་པའི་ཁོ་རང་ལ་ཡང་ལྟ་ན་ད་ནི་སྔོན་མ་ནི་ད་འདི་ལོ་ཐུག་དུས་ནི་བོད་པ་ལ་བལ་ཡུལ་གཞུང་གིས་དཔེ་འདི་བཀག་འགོག་བྱེད་དེ་ར། ད་ཧ་ན་རྒྱ་ནག་གཞུང་གིས་ལབ་ཡ་ད་འོ་རེད། ཧ་ན་རྒྱ་ནག་གཞུང་གིས་བལ་ཡུལ་ནང་པི་རེ་ཤར་བྱེད་དེ་ན་འདི་བིལ་ཅིག་པཱས་བྱེད་ལབ་ཅོ། ཨ་ནི་གལ་སྲིད་རྒྱ་ནག་གཞུང་གིས་ད་བོད་པ་འདི་ཚོ་ང་ཚོ་པོ་ལི་ཊི་ཀལ་འདི་ ཆབ་སྲིད་ཀྱི་ ཆབ་སྲིད་ཀྱི་འདི་ཀི་རི་མི་ནལ་རེད་ལབ་ན་ཨ་ནི་རྒྱ་ནག་གཞུང་ཕར་རྩིས་སྤྲད། Exactly. ཕར་རྩིས་སྤྲད་ཀྱི་རྙོག་དྲ་ཆེན་པོ་བྱུང་དེ་ར། So འདི་རྙོག་དྲ་དཔེ་ཤུགས་ཆེན་པོ་བྱུང་ན་ཧ་ན་ཨི་མི་ཌི་ཡེཊ་ཨི་ཤུ་ལབ་ཡ་ཅིག་བ། So ད་འདི་བལ་ཡུལ་དང་འདི་རྒྱ་ནག་གི་འབྲེལ་བ་ཤུགས་ཆེ་འདུག་ཡ་བྱས། འདི་ག་བལ་ཡུལ་ཁོ་རང་སྔོན་མ་ནས་ད་2015་ལ་འདི་རྒྱ་གར་གཞུང་གིས་བལ་ཡུལ་བློ་ཀེཌ་བྱས་ས། ག་ཅི་འདི་བལ་ཡུལ་གཞུང་གིས་ཁོ་རང་ཚོ་འདི་རྩ་ཁྲིམས་འདི་འགྱུར་བ་བཏང་བའི་སྐབས་སུ་ཨ་ནི་བལ་ཡུལ་གཞུང་ཁོ་རང་གིས་ད་འདི་རྒྱ་གར་ལ་འདི་རེ་བ་རྒྱག་འདི་ཉུང་བ་བྱས། ཕ་རྒྱ་ནག་གཞུང་རེ་བ་རྒྱག་མང་ང་འགྲོ་ཡ་གི་ད་པི་ལན་འདྲ་བོ་ཅིག་ཡོད་ས་རེད། རྣམ་པ་གཉིས་སྐར་ཆ་རེ་རེ་ནས་ཅིག་གསུངས་ན། ད་ལྟ་དཔེར་ན་རྒྱ་ནག་གི་སྲིད་འཛིན་རྒྱ་གར་དང་བལ་ཡུལ་ཕེབས་པའི་སྐབས་དེ་ལ་ཡ་བོད་མི་ཚོའི་ཐོག་ལ་ཡ་ད་ཅིག་གི་ཚུར་མ་འབྱོར་གོང་ནས་རེད། ད་ནི་དེ་འབྱོར་ཚར་ནས་ད་ཅིག་དམ་དྲག་བྱེད་ཡ་ལ་སོགས་པའི་ཞི་བའི་ངོ་རྒོལ་བྱེད་མ་བཅུག་ཡ་དེ་འདྲའི་གནས་སྟངས་མང་པོ་བྱུང་། འདིའི་ཐོག་ལ་སྐུ་ངོ་དགོངས་ཚུལ་ག་རེ་ཡོད། སེ་ཀེན་ཁ་ཤས་ རྩ་བའི་ད་མི་རྒྱ་ནག་གཞུང་གི་ཁོ་རང་ཚོའི་ཆེ་མཐོང་གི་ཆེད་དུ་ད་མི་དཔོན་པོ་གདན་འདྲེན་ཞུས་ཚར་བའི་གཞུག་ལ་ཆེ་མཐོང་གི་ཆེད་དུ་ཨ་ནི་ངོ་རྒོལ་མེད་པ་བཟོ་ཡས་འདི་དང་དེ་བ་ཟང་ངེ་ཟིང་ངེ་མ་ཡོང་པ་བྱས་འདི་ཁོ་རང་ཚོའི་ཆེ་མཐོང་རེད་པ། ལྷག་པར་དུ་ང་ཚོ་བོད་པ་གཅིག་པོ་མ་རེད། རྒྱ་གར་ཁོ་རང་ཚོའི་ནང་ཁུལ་ནང་ལ་ནས་དཔོན་རིགས་ཆབ་སྲིད་ཀྱི་ཐོག་ལ་ཡ་ཡར་མར་བྱེད་དུས་དམ་དྲག་བྱེད་དགོས་རེད། འཛིན་བཟུང་བྱེད་དགོས་རེད། བཀག་ཉར་བྱེད་དགོས་རེད། སོ་སོའི་བློན་ཆེན་ཟུར་པ་ཡན་ཆད་ནས་བཙོན་ཁང་ནང་ལ་ད་དགོས་རེད། ཁྲིམས་གཏུག་གི་ཐོག་ནས་དེ་ཁོ་རང་བཞིན་རེད། ཡིན་ནའི་ང་ཚོ་བོད་མི་ཚོའི་གི་ངོས་ནས་སོ་སོའི་གོ་སྐབས་འཚོལ་དེ་ལས་འགན་རེད། དེ་མི་འཚོལ་ཐུབ་ཡོད་རེད། སླེབས་ས་ལ་སླེབས་ཐུབ་ཡོད་རེད། བྱེད་ས་ལ་བྱེད་ཐུབ་ཡོད་རེད། དེ་ཁོ་རང་གི་ནས་ད་ཅིག་ཡང་ང་ཚོའི་གི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཞི་འཇམ་གྱི་ཐོག་ནས་གནང་པ་ཡིན་ཙང་རྒྱ་གར་ཁོ་རང་ཚོས་གསུང་གི་འདུག་ཟེར་བ། ང་ཚོ་ལྷག་པར་དུ་ད་ལྟའི་ས་ཆ་འདི་ལ་ཆ་བཞག་པ་ན་སྔོན་མ་སྲིད་བློན་ཨ་ནི་ག་ཚོད་རེད། ར་ཇིབ་གྷན་དྷི་ཨ་ནི་དེ་འདྲས་ཀྱི་སྲོག་སྐྱོན་ཕྱིན་པའི་ཉེར་ལེན་ལ་ཡ་ང་ཚོ་མངའ་སྡེ་དེ་ཁོ་རང་མིང་ཆེ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་བྱས་ཙང་ཨ་ནི་ཁྱེད་ཚོ་སྐུ་མཁྱེན་ང་ཚོ་ཡི་གཞུང་ནས་མར་བཀའ་བཏང་རེད། ཁྱེད་ཚོ་མ་འགྲོ་རོགས་བྱེད་ཟེར་ནས་སྐོར་རྒྱག་པ་ཚོས་འབོད་སྐུལ་ཞུ་གི་འདུག་གསུང་གི་འདུག་བ། དེ་བྱེད་དུས་ད་དེ་ཁོ་ཁག་ཡོད་མ་རེད། ཡིན་ནའི་ང་རང་ཚོའི་གོ་སྐབས་དེ་བརླག་བཅུག་ཡོད་མ་རེད། བརླག་བཅུག་ཡོད་མ་རེད། གཞོན་སྐྱེས་ཚོས་ཀྱི། ལགས་སོ། ཨ་ནི་ད་ང་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་དགོས་བྱུང་སོང་། རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ནས་དེ་རིང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་སྐོར་ལ་ཡ་ཨ་ནི་ཏོག་ཙམ་གསལ་བཤད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།